རྒྱུད་ལས། སེམས་བསྐྱེད་ཚོགས་པ་དང་པོ་ནས་21བར་དུ་ད་ཆ་གྲངས་ཀ་བདེ་མོ་རག་ལ། སྒྲོལ་མ་21ཚོགས་ལ་ང་དང་དེ་ནས་འདི་སྡེ་ཚན་21ཚུགས་པ་ཡོད་དེ་ནོ། ཉི་ཤུ་པ་དང་དེ་ན་དེ་ནས་སློབ་སྦྱོང་མཛད་བཞུགས་ཏེ་ཡོད་མཁན་ནི་ངེད་ཅག་དོན་གཉེར་ཅན་མང་པོ་ཞིག་བཞུགས་ཏེ་ཡོད་དེ་ནོ། དེ་ནས་སློབ་སྦྱོང་མཛད་སྙིང་བྲོ་མཁན་དེ་ནས་ང་དང་ཕྱག་དཔེ་མཁྱེན་འདོད་ཡོད་མཁན། ཡང་དེ་གཙོ་བོ་དེ་ནས་ངེད་ཅག་དེ་ནས་སློབ་སྦྱོང་མཛད་མཁན་ལྷན་རྒྱས་ལ་ད་དེ་རིང་ནས་ཕར་ལ་དེ་ནས་ང་དང་ནང་པའི་རྒྱལ་སྒོ་བོ་དེ་ནས་སན་ཅེ་ལ་ཕུལ་ལེན། དེ་ནས་ད་མགོ་མའི་མིང་ཁོ་རང་བོ་གི་ནས་ངེད་ཅག་མཁྱེན་ནོ་བསམ། ནང་པའི་རྒྱལ་སྒོ་ཆེ་དོན་དག་པོ་ཅི་ནོ། དེ་ན་ད་ནང་མ་ཁམས་པ་ཆེན་མོ་དྲག་པོ་ང་ཅན་ཡོད་ཀྱང་ནོ། ཡིན་ནང་ད་རྒྱལ་སྒོ་ནས་ང་དང་མ་ཞུགས་ན་དེ་ནང་མི་ན་སླེབས་ཅེས་མེད་ཀྱང་ནོ། དེ་མེ་ཏོག་ལྡུམ་ར་མ་བདེ་མོ་ཡོད་ཀྱང་ནོ། ཧ་སང་ཅེ་མེ་ཏོག་འདྲ་མི་འདྲ་ཡོད་ཀྱང་ནོ། ཡིན་ནང་རྒྱལ་ནང་ཁུ་རྒྱལ་སྒོ་ནས་མ་ཞུགས་ན་མེ་ཏོག་ནང་ལྡུམ་རའི་ནང་སླེབས་པ་མ་ནོ། དེ་ཚོ་ལ་ང་དང་དེ་ནང་པ་ཡིན་ཟེར་ང་དང་བྱས་བཅོས་ནོག་པ། རང་དང་རང་དྲག་པོ་ཐེངས་པ་ནང་པ་སངས་རྒྱས་པ་ཡིན་ཞུ་ཀྱང་ཡིན་ན་ནང་པ་སངས་རྒྱས་པའི་འགྱུར་ཤེས་སི་ཕི་ཡ་ང་དང་སྐྱབས་འགྲོ་མཁྱེན་དགོས་ས་ནོག། འོས་པ་སང་དེ་སྐྱབས་འགྲོ་དང་ལས་འབྲས་པོ་ལ་ཡི་ག་ནང་པའི་རྒྱལ་སྒོ་ཟེར་མིང་བཏགས་ཏེ་ད་ཉིན་ལྔ་དགོན་མིང་བཏགས་ཏེ་ནོ་ཧེ། འོ་དེ་ཐུགས་རྒྱུད་ལ་བོར་ར་མཛད་དེ་དེ་དཔེ་ཆ་བ་སྔོན་མ་དེ་ང་དང་སྐུ་ཞབས་ཐུབ་བསྟན་ཚེ་དབང་། སྔོན་མ་དེ་ང་དང་ནང་པའི་ཚོགས་འདུ་སུ་དབུ་སྐྱོང་བཞུགས་ས་ནས་དེ་ཁོང་སྐུལ་མ་མཛད་དེ་དེ་ཡིན་ང་དང་མི་མང་ལ་དེ་ནས་ཆོས་ལ་མོ་ཞིག་ཧ་གོ་ཅེས་ཤིག་བརྩམས་མ་མཛད་མ་ནང་ཁོང་ཞུ་བ་ཕུལ་བ་སང་དེ་ཟེར་ནས་ངས་བྲིས་ཏེ་དག་ས་སུ་པ་ཡི་བོ་ད་སྟོང་དྲུག་བདུན་ཅིག་པར་བརྒྱབ་སྟེ་དེ་ཚང་མ་ཆ་མང་སླེབས་ཏེ་དེ་ནོ། དེ་ནས་ཡི་གེ་ནས་མགོ་བོ་ན་དེ་ནས་རྒྱུན་ཆགས་གསུམ་པ་སྐྱབས་འགྲོ། ཡན་ལག་བདུན་པ་སེམས་བསྐྱེད་ལེན་པའི་ཆོ་ག་པོ་ཏོ་ཡོན་ཏན་གཞིར་གྱུར་མ། མཎྜལ་37མ་སློབ་སྦྱོང་ཚིག་བརྒྱད་མ་བསྔོ་བ། ཚང་མ་ཡིག་ཚང་མ་བཏང་སྟེ་ཡིག་ཚང་མ་ངེད་ཅག་ཡང་ཅི་ཡ་ནོག་པ། རིས་འགའ་རེ་ང་དང་ཚོགས་ཚོགས་ད་ལ། མི་15 20 30་ཡ་དེ་ནས་འདུ་ཁང་ཚོགས་ན་དེ་ཚོགས་ཏེ་ཡི་སྐོར་ལ་ང་དང་སློབ་སྦྱོང་མཛད་མཛད་ནས་སྔོན་ལ་སྔོན་འགྲོའི་ཚུལ་ལ་ཡི་སྡོམ་པ་འདོན་ཅེས་ཟེར་ནོ། ཧེ་སྡོམ་པ་འདོན་ཅེས་ཟེར་ནོ། ཚིགས་བཅད་ཟེར་བའི་དགའ་བོར་བརྟེན། ད་དེ་རིང་ཡི་ཚང་མའི་དོན་དག་ཨ་སེང་རྒྱུན་ཆགས་གསུམ་པ་ཅི་ཡིན། སྐྱབས་འགྲོ་སེམས་བསྐྱེད་མ་བྱེད་ཁྱེད་ནོ་ངས་ཚང་མི་མཁྱེན་ཅི་མེད་ཀྱང་རོ། དེ་ནས་ཡན་ལག་བདུན་པའི་དོན་དག་མ་མང་པོ་ཞུས་ཚར་ཏེ་ནོ། ཡང་ཚར་གཅིག་ཞུ། སེམས་བསྐྱེད་ལེན་པའི་ཆོ་ག་ག་ཟུག་ཡིན། པོ་ཏོ་མ་ང་དང་འདི་ཅག་དགེ་བཤེས་ཚེ་དབང་རྒྱལ་མཚན་ནས་ཕྲ་ཞིང་ཕྲ་བ་ནས་གསུང་བ་མཛད། ཡ་དེ་ནས་ཡོན་ཏན་གཞིར་གྱུར་མ། ཡ་དེ་ནས་དེ་ཚོ་ལ་མཎྜལ་ཚོམ་བུ་37མ། བློ་སྦྱོང་ཚིག་བརྒྱད་མ་ལ་མ་མང་པོ་ཡོད་སན་ཚར་ཏེ་ནོ། དེ་བཞིན་བསྔོ་བ་སྨོན་ལམ་དེ་ཚང་མའི་དོན་དག་ང་བཤད་ཅེས་ཡིན། དེ་ནས་དེ་སོང་པ་སང་དེ་ཚིག་རེ་རེ་ནས་ངེད་ཅག་མཁྱེན་ཅེས་ཐབས་ལ་འབད་ཟ་ཟ་ངས་ཡང་དེ་ལབ་ཅེས་ཐབས་ཅན། དེ་ནས་ཡང་ང་མ་ཤེས་མཁན་ཀུན་དེ་སྟེང་ནས་ཡང་ང་དང་ཐབས་བཅོས་ཏེ་ངེད་ཅག་ཞུ་ངེད་ཅག་དྲི་བ་དྲིས་ན་མ་རྒྱ་ལ་ཞུ་ཅེས་ར། ངེད་ཅག་དྲི་བ་མ་དྲིས་ན་ངས་དྲི་བ་དྲིན་དྲིན་ཆེན། སྐྱོད་པ་སང་ད་གོ་མ་ནང་ཏང་གི་རྒྱུན་ཆགས་གསུམ་པ་འཛིན་ཅི་ཟེར་ནོ། གཞི་མ་ཞག་དང་དོན་ལ་མཛད་ན་རྒྱུན་ཆགས་གསུམ་པ་དོན་འཛིན་ཀྱང་རྒྱུན་ཆགས་གསུམ་པོ་ཅི་ནོ། ད་ལྟོ་ཐུགས་ལ་བར། རྒྱུན་ཆགས་གསུམ་པོ་ནོ་མདོ་འདོན་པ། དེ་ཕྱག་འཚལ་བ། བསྔོ་བ། འོ་དེ་གསུམ་པོ་ལ་རྒྱུན་ཆགས་གསུམ་པ་ཞེས་ནོ། མདོ་འདོན་པ་མང་ཆེ་ལྟ་བུའི་དབུ་ནས་ངན་མ་དེ་ང་དང་ཅི་ཡང་མེད་ནོ་བ་ཧེ། དགེ་སློང་དབུ་ནས་གཙུག་ལག་ཁང་བཅབ་ཚོགས་དེ་ནས་དེ་ནས་མདོ་འདོན་ངོ་ས་ནོ། ཅི་ཡ་ཟེར་ན་གཙུག་ལག་ཁང་ན་སྤེ་ལ་དང་དེ་མི་དགོས་ན་དེ་ཚང་མའི་པའི་དེ་ཆོས་འདོན་ངོ་ས་མདོ་འདོན་ངོ་ས་ནོ། དེ་གསུངས་པ་སང་མདོ་འདོན་པ་ཟེར་གཅིག་ཟེར་དེ་སྟེང་ནས་ང་དང་དེ་ཚང་མ་ཧ་གོ་དེ་དེ་ནས་སངས་རྒྱས་ཆོས་དང་དགེ་འདུན་ལ་ཕྱག་འཚལ་བ་སང་ནོ། དེ་ནས་ཕྱག་འཚལ་ལོ་དེ་ནས་མཇུག་པོ་ལ་བསྔོ་བ་མཛད་དོ་སང་འོ་དེ་བར་རྒྱུན་ཆགས་གསུམ་པ་ཟེར་ནོ། རྒྱུན་ཆགས་གསུམ་པོ་ཁྱེད་ན་ལ། ཅི་ཅི་ཤོད། རྒྱུན་ཆགས་གསུམ་པོ་ཅི་ཅི་ཤོད། མདོ་འདོན་པ་མདོ་ཟེར་ན་སངས་རྒྱས་གསུང་བ་མདོ་ཟེར་ནོ། ཧེ་ཇག་ཏང་ང་དང་ཞལ་འདོན་མཛད་ཟེར་ན་མདོ་ཞིག་འདོན་འོ་ས་ནོ། དེ་མདོ་ཅི་མིན་པ་ཤེས་རབ་སྙིང་པོ་འདོན་ནང་འདྲི་ཡ་ནོ། འབུམ་ཆུང་འདོན་ནང་འདྲི་ཡ་ནོ། ཡ་དེ་ནས་རྡོ་རྗེ་གཅོད་པ་ཚོ་འདོན་ཉན་ནས་དེ་མ་དྲག་པོ་ཡིན་ནོ། མཁྱེན་ས། ཡ་འོ་ཇོ་དེམ་དེ་མིན་ན་དེ་ཤེས་སྙིང་མདོར་བསྡུས་ཤིག་ནོ་ཚང་མས་འདོན་ན་ནོ། ནང་པ་མང་ཚང་མས་རྒྱ་ནག་ཡིན་འགྲོ་ཀོ་རི་ཡ་ཡིན་འགྲོ་ཇ་པན་ཡིན་འགྲོ་ཁོ་ཚང་མས་འདོན་ན་ནོ། ཤེས་རབ་སྙིང་པོ་པོ་དེ་ཤེས་རབ་སྙིང་པོ་ཡང་པ་མ་ནས་ང་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་འབུམ་མེད་ལ་པོ་ཏི་12། འོ་དེ་ཚང་མས་སྙིང་པོ་བསྡུས་པ་པོ་དེ་ཤེས་རབ་སྙིང་པོ་ནོ། འོ་དེ་ཉིན་གཅིག་མིན་ཡོད་མེད་གི་དེ་མདོ་འདོན་འོ་ས་ཞག་དང་ཁ་འདོན་མཛད་ན་དེ་དཀར་མེ་འདོན་འོ་ས་ནོ། འོ་དེ་ཚོགས་པ་ལ་མདོ་འདོན་པ་ཞུ་ནོག། དེ་ནས་དེ་ང་དང་ཕྱག་འཚལ་བ་དེ་ནི་སངས་རྒྱས་ཆོས་དང་དགེ་འདུན་གུན་ནི་ཡོན་ཏན་ཤེས་པའི་སྒོ་ནས་ང་དང་ཕྱག་འཚལ་བ། དེ་ནས་དེ་མདོ་འདོན་ཕྱག་འཚལ་མཆོད་པ་འབུལ་དེ་ཐིང་པ་ནི་ང་དང་བསྔོ་བ་དཀར་མེ་མཛད་དགོས་ས་ནོག། ཧེ་དེ་བཞུགས་པ་ལ་བསྔོ་བ་བསྔོ་བ་ཟེར་ན་ད་ང་དང་ཆོས་དགེ་བའི་སྒྲུབ་སྟེ་ཡོད་ན་དེ་བོ་སེམས་ཅན་ཚང་མའི་ཕི་ཡ་སངས་རྒྱས་གོ་འཕང་ཐོབ་ཅེས་རྒྱུ་གྱུར་ཅིག་བསམ་པའི་ཐུགས་དགོངས་གསལ་བྱེད་པ་ལ་བསྔོ་བ་ཞུ། ད་མ་གཞི་མཁྱེན་ན་རོགས་པ་ཧེ། ད་མ་གཞི་ནང་པའི་རྒྱལ་པོའི་སྐོར་ལ་ཉེ་ཞ་མང་པོ་ང་ནི་ཕ་ལ་མ་ནི་རྒྱལ་ལ་ཆེད་དུ་སློབ་སྦྱོང་ཐོབ་སྟེ་ཡོད་འགྲོ། སོང་པ་སང་ངས་དམིགས་བསལ་ཞུ་དགོས་ཤིག་ཅང་མེད་འགྲོ་བསམ་རག། ཡིན་ན་ད་ང་དང་ཡང་ཁོ་དམ་པའི་ཆོས་ལ་གེ་སར་དང་རྒྱལ་པོ་ཆེ་ལ་ནན་ཏན་ཞུས་ཏེ་ཡང་ཚར་གཅིག་ཞུ་ཡིན་བསམ་སྟེ་དེ་ནས་བསམ་པ་ཞིག་འཁོར། དེ་ནས་རྒན་ཚུལ་ཁྲིམས་བཟང་པོ་ལ་ཞུ་བ་ཕུལ་ཏེ་དེ་ནས་སན་ཆེ་ལ་ཕུལ་ནས་ཅི་ཆ་ཆེ་རག་ཟེར་ཞུས་པ་སང་དེ་མ་རྒྱལ་ལ་བཤད་ཆེ་རག། མི་མང་ལ་ཕན་ཐོགས་ཆེ་རག་མོལ་རག། དེ་སོང་པ་ད་དེ་རིང་ང་དང་ཡོ་ཅི་ག་སན་ཆེ་ལ་ཕུལ་ཏེ་ཡོ་སློབ་སྦྱོང་མཛད་ཅེས་ཅི་ནི་ཡང་ཡོ་ང་དང་ཇ་ངས་ཞུས་མ་ངས་ནམ་སང་ན་ཡོ་དེ་ཆོས་བཤད་དེ་མེད་ངས་སློབ་སྦྱོང་ལབ་ལབ་དང་ལབ། ཚིག་རེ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 ་ནས་ལབ། ཡང་ཡི་ཐུགས་ལ་བོར་ར་མཛད་ན་དེ་ནི་ང་དང་ཞག་མ་100་བྱས་ན་ཚིག་སོ་མ་100་ཤེས་ས་ནོག། ཞག་མ་200་བྱས་ན་ཚིག་སོ་མ་200་ཤེས་ས་ནོག། ཤེས་པ་སང་དེ་ནི་དེ་ཚིག་ཏུ་ཏུ་ཏུ་སྦྱངས་ཏེ་ཐམས་ཅད་མཁྱེན་པ་སངས་རྒྱས་གོ་འཕང་ཐོབ་ཐོབ་པ་ནོག་མ་གཏོགས་ཤིག་ཀྱང་ཤེས་དྲག་པོ་ཤེས་ཤིག་ཏུ་སྒོམ་གཅིག་པུ་བརྒྱབ་སྟེ་སངས་རྒྱས་ཤེས་མེད་ཀྱང་ནོག། མཁྱེན་ས། ཡ་དེ་ནི་ངག་གཅིག་པོ་བགྲངས་ཏེ་སངས་རྒྱས་ཤེས་མེད་ཀྱང་ནོག། འོ་དེ་ཕའི་གོ་མ་ཡིག་ཚང་མ་ཡ་ལ་ཆེ་མཁྱེན་བཅུག། ཚིག་རེ་རེ་ནས་མཁྱེན་བཅུག། དེ་དེ་ནས་རང་ང་དང་མི་ཅི་དེ་དབང་ཞུ་ལུང་དེ་ནི་ཁྲིད་རྒྱབ་ཡ་དེ་ཚང་མའི་དོན་དག་བསམ་དེ་ཧ་གོ་ནོག། ཧ་གོ་ན་དེ་དེ་སྒོམ་རྒྱབ་ཅེས་ལངས་པ་སྐྱིད་པོ་བ་ནོག། དབྱིངས་ཞུ་བ་ནོག། དེ་བདེན་པ་སེམས་ན་འཆར་རྒྱུ་བ་ནོག། དེ་ང་དང་སེམས་གཞན་ན་མི་འདྲ་བའི་ཕན་ཐོགས་བ་ནོག། འོ་དེ་ཐུགས་ལ་བོར་ར་མཛད་དེ་ནི་འོ་ས་ན་ས་ན་མཛད། དེ་ནི་ས་ན་མཛད་ནའང་དེ་འོ་མ་ནི་སེམས་ཅན་ཚང་མའི་ཕི་ཡ་སངས་རྒྱས་གོ་འཕང་ཐོབ་བོ་སོགས་དེ་ཕན་ཨི་ཚོ་ཅི་ག་བོ་སློབ་སྦྱོང་བྱེད་བསམ་སྟེ་དེ་ང་དང་ཀུན་སློང་བོ་ཡང་བཟང་པོ་ཞིག་དགོས་ས་ནོག། དེ་མ་དེ་མི་ཅི་བཤད་པིན་ཧེ་འབག་པ་ཤར་སྤྲོ་བ་བསམ་ན་ག་ཏོ་དེ་སང་མ་བསམ་ན་རྒྱལ་ལ་ནོག། ཧེ་འོ་དེ་ཐུགས་ལ་བོར་ར་མཛད་དེ་འདིར་ང་དང་གི་ཞུ་རྒྱུན་ཆགས་སོན་པ་དེ་རྒྱུན་ཆགས་ཟེར་ན་དོན་དག་དུས་རྒྱུན་མཛད་ཅེས་ཟེར་པ་ཧེ། རྒྱུན་ཆགས་པ་ཟེར་རྒྱུན་ཆགས་པ་ཟེར་ང་དང་སངས་པའི་ཆུ་རྒྱུན་ཡང་དུས་རྒྱུན་ཁོ་ཡིན་རྒྱུ་འགྲུལ་ལ་ནོག་མ་གཏོགས་ཤིག་སངས་པའི་ཆུ་བོ་ཞག་ཅིག་རྒྱུག་ཞག་ཅིག་མ་རྒྱུག་པ་དེ་ཙོགས་མེད་ཀྱག་པ། དེ་ཙོགས་ལ་དང་ང་དང་དགེ་འདུན་ཞག་དང་དེ་ནི་དགོན་པ་ལ་ཚོགས་པ་ནོག་ཚོགས་ཚོགས་ཟེར་མ་མེད་ནོག། རྒྱ་གར་ལ་ཚོགས་པ་ནོག། ང་དང་བོད་དང་ལ་དྭགས་ལ་ཚོགས་ཚོགས་ཟེར་ན་ཁོ་ནི་རྒྱུན་ཆགས་གསུམ་པ་བོ་འདོན་ན་ཟེར། དེ་སོང་པ་སང་ཞག་དང་འདོན་ཅེས་ཆོས་སུ་བའི་རྒྱུན་ཆགས་གསུམ་པ་ཟེར། གསུམ་པོ་ཅི་ཡིན་ཞུ་ན་ག་ཏོ། འོ་ད་མདོ་འདོན་པ་མདོ་འདོན་ཅེས་པོ་གཅིག། ད་སངས་རྒྱས་ཤེས་རབ་སྙིང་པོ་འདོན་ཞུ་མེད་ར། དེ་ནས་ཕྱག་འཚལ་ཅེས་གཉིས། མཇུག་ཏུ་བསྔོ་བ་མཛད་ཅེས་གསུམ། རྒྱུན་ཆགས་གསུམ་སོང་། ད་ཡི་གེ་ནས་ད། ཡ་ད་དེ་མོ་ཅེས་ས་ནས་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་། སྐྱེས་བུ་དམ་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། འོ་ཡ་ད། སྟོན་པ་ཟེར་ན་ཆོས་སྟོན་མཁན་ཞིག་ང་དང་ཡང་དག་པའི་ཆོས་སྟོན་མཁན་ཞིག་པོ་དང་སྟོན་པ་ཟེར། སྟོན་པའི་དེ་སྟོན་མཁན་ཞིག་པོ་ལ་བསྟན་པ་ཟེར་ནོག། ཧེ་ད་སྟོན་པ་ཟེར་ན་ཆོས་སྟོན་མཁན་ལམ་སྟོན་མཁན་དེ་བོ་ལ་སྟོན་པ་སྟོན་པ་ཟེར་ནོག། ད་བཅོམ་ཟེར་ན་ག་ཏོ། བདུད་བཞིའི་དགྲ་བཅོམ་པ་ནི་བཅོམ་ཟེར་ནོག། བདུད་བཞི་ཉེ་ཞ་མཁྱེན་ད་ལ་ཉོན་མོངས་པའི་བདུད། འཆི་བདག་གི་བདུད། ལྷའི་བུའི་བདུད། ཕུང་པོའི་བདུད་བཞི་ཡིན་ཀྱང་། ད་དེ་ནང་ནས་དེ་ནི་ད། བདུད་བཞིའི་ནང་ནས་བདུད་པོ་རེ་ནས་ཧ་གོ་སྤ། ཕུང་པོའི་བདུད་ཟེར་ན་ང་དང་གཟུགས་པོ་བོ་ཟེར། གཟུགས་པོ་བོ་ཁོ་རང་བདུད་ཙོགས་ཟེར་ནོག། ཡིན་ནོག། ང་དང་ཆོས་དུག་ཤིག་སྒྲུབ་པ་ནི་མཉམ་པོ་ཁོ་གཟུགས་མ་རིག་གང་དུག་ཅན་བདུད་པ་སང་ཆོས་རྒྱལ་ཅན་སྒྲུབ་ཉན་ན་མེད་ར། དེ་འཆི་བདག་གི་བདུད་ཟེར་ན་ད་རང་དབང་མེད་པའི་ཤི་བྱེད་པའི་འཆི་བདག་གི་བདུད་ཡིན་ནོག། འོ་ཡ་ད་དེ་ནི་ལྷའི་བུ་བདུད་ཟེར་ཞུ་ན་མཉམ་པོ་ད་ང་དང་སྒྲུབ་པ་ཉམས་ལེན་མཛད་ཉམས་དེ་དམིགས་པ་རྩེ་གཅིག་ཏུ་བསགས་ན་མཉམ་པོ་དེ་ལ་བར་ཆད་བྱུང་བ་པོ་ལྷའི་བུའི་བདུད་ཟེར་ནོག། ཡ་རྒྱུ་ཡ་དེ་ནི། ཕུང་པོའི་བདུད། ལྷའི་བུའི་བདུད། འཆི་བདག་གི་ཉོན་མོངས་པའི་བདུད་ཞུ་ཡང་འགྲོ། ང་དང་སེམས་ཅན་ན་ཀ་ནས་འདོད་ཆགས་ཞེ་སྡང་གཏི་མུག་ཚང་མ་བདུད་ཡིན་ནོག། བདུད་ཡིན་ཟེར་བ་མིན་འདྲ། སྲོག་ཡོང་ས་ནི་ཅི་ཅི་རུ། རང་གཟུགས་པོ་ཕན་ཅེས་ལ་ཤི་རུ་གནོད་ཅེས་ལ་ཤི་རུ། ད་སྲོག་ཡོང་སྟེ་པ་སྲོག་ཡོང་སྟེ་ཡོང་སྟེ་ཡོང་སྟེ། ད་གཞན་མ་སྡུག་ཉན་ན་སྡུག་ང་ནོག། ཁ་ཕ་ཕི་ར་སོག་པོ་ཟེར་ན་ཟེར་ཉན་ན་ནོག། དེ་ནས་ཟེར་ར་ནོག། དེ་ནས་དེ་སྟིང་མ་འཇུག་འཇུག་པའི་ཀ་ཅང་ཁ་ལོ་མ་ཡོང་ན་རང་སྐྱེ་རང་བཅད་ཟ་ནོག། ཡ་འོག་སྐྱི་ལས་ཞུ་བ་ནོག་ཡ་སང་སྤེ་ན་སྐྱེ་བ་ནོག་ཡ་བྲག་ནས་སྐྱེ་བ་ནོག་ཡ་འཁྱམས་ཏེ་ཆ་ནོག་འོ་དེ་ཅི་སོང་དེ་ནོག་འོ་དེ་ཉོན་མོངས་པའི་བདུད་དུ་ཤུགས་ཆེ་སོང་དེ་ནོག་པ་ཧེ། འོ་ཡ་དེ་ནི་ད་མཁྱེན་དེ་ཉོན་མོངས་པའི་བདུད་ཆེ་འཆི་བདག་གི་བདུད་མཁྱེན། ལྷའི་བུའི་བདུད་མཁྱེན། ཡ་ཇོ་ཕུང་པོའི་བདུད། ད་གཟུགས་པོ་ཁོ་རང་མོ་ང་དང་ཕུང་པོའི་བདུད་ཞུ་ནོག་ད་བཅོམ་ལྡན་འདས་སི་དེ་ཚང་མ་བཅོམ་སྟེ་སྤངས་ཏེ་མེད་ཀ་ནོག་དེ་སོང་པ་བཅོམ་ཞུ་ནོག་ད་ལྡན་ཟེར་ན་ཚོགས་གཉིས་ཀྱི་དཔལ་དང་ལྡན་མིན་ན་ལྡན་ཞུ་ནོག་ཚོགས་གཉིས་ཟེར་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས། འོ་ཡ་བསོད་ནམས་ཀྱི་ཚོགས་པོ་ང་དང་ཕྱག་ཕུལ་ཅེས་མཆོད་མེ་ཕུལ་ཅེས་ཡོན་ཆབ་ཕུལ་ཅེས་སྐོར་བ་སྐོར་ཅེས་ཡ་ཇུ་ཡ་དེ་ནི་འོ་ཚང་མ་བསོད་ནམས་ཀྱི་ཚོགས་ན་ཡོང་ང་ནོག་ཡེ་ཤེས་ཀྱི་ཚོགས་ཟེར་ན་ང་དང་བྱང་ཆུབ་ཀྱི་སེམས་སྒོམ་ཅེས་སྟོང་པ་ཉིད་སྒོམ་ཅེས་བདག་མེད་སྒོམ་ཅེས་འོ་དེ་ཚང་མ་ཡེ་ཤེས་ཀྱི་ཚོགས་ཡིན་ནོག་འོ་དེ་ཚོགས་གཉིས་ཀྱི་དཔལ་དང་ལྡན་མིན་ལྡན་ཞུ་ནོག་འདས་ཟེར་ན་ད་སྲིད་པ་དང་ཞི་བ་ལ་འདས་མིན་ན་འདས་ཟེར་ནོག་ད་སངས་རྒྱས་ཀུན་འཁོར་བའི་ནང་ན་ས་ནོ་ན་ས་མ་ཐོབ་སྲིད་པ་ཟེར་ནོག་དེ་ནས་པ་ཐར་པ་ཐོབ་སྟེ་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་སྟེ་དེ་ནས་ཉན་ཐོས་དགྲ་བཅོམ་པ་སོགས་རང་རྒྱལ་དགྲ་བཅོམ་པ་སོགས་ལ་རང་གཅིག་པའི་ཐར་པ་ཐོབ་སྟེ་བཞུགས་ས་བཞུགས་པ་མ་ནོག་འོ་དེ་གཉིས་ཀ་ལ་འདས་ཏེ་དེ་ནས་མི་གནས་པའི་མྱ་ངན་ལས་འདས་པ་ཞུ་ནོག་མི་གནས་པའི་མྱ་ངན་ལས་འདས་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཞུ་ནོག་འོ་ཡ། སྲིད་པའི་མཐའ་ལའང་མི་གནས། ཞི་བའི་མཐའ་ལའང་མི་གནས། སྲིད་པ་ཟེར་ན་འཁོར་བ། ཞི་བ་ཟེར་ན་ཐར་པ། དེ་གཉིས་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ལ་ཞུགས་པ་སང་དེ་ནི་འདས་ཟེར་ནོག་འོ་ད་དེ་གཉིས་ཀ་འདས་ཏེ་དེ་ལས་ལྷག་པ། འོ་ཡ་མི་གནས་པའི་མྱ་ངན་ལས་འདས་པ་ནི་དེ་བཅོམ་ལྡན་འདས་ཟེར་ཆོས་ས། འོ་ཡ་དེ་བཞིན་གཤེགས་པ། འོ་ད་དེ་བཞིན་གཤེགས་པ་ཟེར་ན་མཉམ་པོ། ཇི་ལྟར་ནི། མདོར་བསྡུས་ཏེ་ཞུས་ན་ག་ཏོ། དེ་སྔ་མའི་སངས་རྒྱས་ཚང་མ་ག་ཟུག་གི་གཤེགས། ག་ཟུག་གི་སངས་རྒྱས་ཅི་ག་ལམ་བུ་སྒོམ། དེ་ནས་ག་ཚོགས་པོ་བསགས་ཏེ་སངས་རྒྱས་དེ་ཚོགས་ལ་ཡང་སྔོན་ན་ཚོགས་བསགས། དེ་ནས་ལམ་སྒོམ་དེ་ལ་བརྟེན་ནས་དེ་སངས་རྒྱས་པ་དེ་བཞིན་གཤེགས་པ་ཞུ་བ་འདྲེན་ནོག་ཡང་མིན་ན་དེ་བཞིན་གཤེགས་པ་དེ་ནི་དེ་སྟོང་པ་ཉིད་ལ་ཞུ་བ་ནོག་ནི། སྟོང་པ་ཉིད་ལ་སྟོང་པ་ཉིད་ཀྱི་ཅི་ག་བོ། གནས་ལུགས་ཕྱིན་ཅི་མ་ལོག་པར་ཐུགས་སུ་ཆུད་ནས། འོ་ཡ་ད་དེ་བ་ལ་གཤེགས་པ་ལ་དེ་ནི། སྤངས་པ་ལེགས་པར་གཤེགས་པ། དེ་ནས་སླར་མི་ལྡོག་པར་གཤེགས་པ་ཡང་། བདེ་གཤེགས་སྤངས་པ་གསུམ། སྤངས་པ་གསུམ་ན་རྟོགས་པ་ཁྱད་པར་གསུམ་ན་རྟོགས་པ་ཁྱད་པར་གསུམ་ན་སྤངས་པ་ཁྱད་པར་གསུམ་ན་འཇིན་ཡོད་ནོག་འོ་དེ་ཚོ་ལམ་བསྒོམས་ཏེ་སངས་རྒྱས་གོ་འཕང་ཐོབ་པ་ན་དེ་བཞིན་གཤེགས་པ་ཞུ་ནོག་དགྲ་བཅོམ་པ་ཟེར་ན་ཁྱེད་ན་ར་ད་དགྲ་བཅོམ་པ་ཟེར་ན་ད་སང་བདུད་བཞི་མི་ར་ཉོན་མོངས་པའི་བདུད་འཆི་བདག་གི་བདུད་ལྷའི་བུའི་བདུད་དགྲ་ཡིན་ནོག་འོ་དེ་བཅོམ་སྟེ་ཐུགས་རྒྱུད་ལ་མེད་མཁན་མཛད་པ་དང་དགྲ་བཅོམ་པ་ཞུ་ནོག་ཡ་ཇུ་ཡ། དེ་ནས་ཡང་དག་པར་རྫོགས་པའི་སངས་རྒྱས། ད་རྫོགས་པའི་སངས་རྒྱས་སངས་རྒྱས་ཟེར་ན་འགྲིག་སྟེ་ནོག་པ། དེ་ནས་ཡང་དག་པར་རྫོགས་པའི་སངས་རྒྱས་འདུག་འོ་དེ་བ་ལ་དེ་ན་དང་། ཡང་དག་པ་ཟེར་ན་སྤངས་པ་ཕུན་ཚོགས། རྫོགས་པ་ཟེར་ན་རྟོགས་པ་ཕུན་ཚོགས། འོ་དེ་གཉིས་དང་ལྡན་པས་ན་དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་དང་ཞབས་སུ་ལྡན་པ། འོ་ད་རིག་པ་ཟེར་ན་ཆོས་ཚང་མའི་གནས་ལུགས་ཇི་ལྟ་བ་ཇི་བཞིན་དུ་མཁྱེན། དེ་ནི་རྫུ་འཕྲུལ་གྱི་རྐང་པ་བཞི་ཡོངས་རྫོགས་པ་ལ། འོ་དེ་འོ་དེ་ནི་རྫུ་འཕྲུལ་རྐང་པ་བཞི་དང་ལྡན་པ་སང་ཞབས་སུ་ལྡན་པ། བདེ་བར་གཤེགས་པ། འོ་ད་བདེ་བར་གཤེགས་པ་ལམ་བདེ་བ་ནི། ད་ཡོད་བདེ་བར་གཤེགས་པ་འགྲེལ་པ་མང་རྒྱས་པ་བརྒྱབ་ན་མང་པོ་བརྒྱབ་ཀྱི་ཡོད་ཀྱང་ནོག་ཧེ་བདེ་བར་གཤེགས་པ་ཟེར་ན་དེ་བཞིན་ཞུ་བ་ཙོགས་ད་དེ་བཞིན་གཤེགས་པ་དང་ཙོགས་ཙོགས་ཤིག་ནོག་ལམ་བདེ་བ། དེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། དེ་ནི་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10 པ། འོ་དེ་ཙོགས་འབྲས་བུ་བདེ་བ་སངས་རྒྱས་ཀྱི་གོ་འཕང་གཤེགས་པའམ་སྐྱོད་པ་སང་དེ་ནི་བདེ་བར་གཤེགས་པ་ཞིང་། གཤེགས་ཟེར་ན་ད་ལྟ་སྐྱོད་ཅེས་སྒྲུབ་ཅེས་ཟེར་དུ་ང་དང་ཀར་གིལ་བོ་ནི་ད་སང་ཟེར་དུ་ཁྱེད་རང་ག་རུ་གཤེགས་པ་ཡོད་ལ་ཟེར་ཉང་། འོ་དེ་གཤེགས་པོ་གཤེགས་པོ་ཆ་ཅི་ཡོང་ཅེས་ལ་གཤེགས་ཟེར་ནོག་ཧེ་ང་དང་ད་མི་གྲོངས་ཅེས་ལ་གཤེགས་ཟེར་ནོག་པ་ཆེ་ཐག་ཚོད་ན་འོ་སྐུ་གཤེགས་ཏོག་ཟེར་དེ་དེ་གཅིག་པོ་མ་ནོག་འོ་ཡ་འཇིག་རྟེན་མཁྱེན་པ་འོ་ད་འཇིག་རྟེན་ནི་གནས་ལུགས། དེ་ནི་འཇིག་རྟེན་འཁོར་བ་འཁོར་བྱེད་ཀྱི་རྒྱུ་ཅི་ཡིན། འཁོར་བ་ག་ཟུག་འཁོར་རེ་ཅི་ཕིའ་འཁོར་རེ་ནོག་འོ་ད་དེ་ཚང་མ་དེ་ནི་བཅོམ་ལྡན་འདས་ལ་མི་མཁྱེན་ཅིག་དང་མི་གཟིགས་པ་ཅིག་མེད་ཀྱང་ནོག་འོ་ཡ་སྐྱེས་བུ་འདུལ་བའི་ཁ་ལོ་བསྒྱུར་བ་ད། ཀ་གདུལ་བྱ་བ་འདུལ་འོ་ཟེར། དེ་གདུལ་བྱ་བ་ལ་དེའི་ཁམས་དང་བསམ་པ་དང་མོས་པ་དང་མཐུན་ཏེ་ཆོས་སྟོན་ཉན་ན་ནོག་དེ་བྱུང་བ་སང་དེ་ཁོ་དཔེར་ན་དང་ཤིང་རྟ་འཁོར་ལོ་ཅིག་ཡོད་ན་བ་ཏོ། དེ་ཤིང་རྟ་སྲུལ་མཁན་ནི་མི་བས་ཤིང་རྟ་བོ་གོང་བ་སྲུལ་ན་ཁོ་སྲུལ་ཉན་ན་བ་མེད་ན། ད་དེ་བོར་དང་ཁོ་ཤིང་རྟ་འཁོར་ལོ་དང་དག་ས་གཟིགས་པ་མེད་འགྲོ་མང་པོ་ཞིག་ཁྱོག་ཐོང་ན་ཅིག་མང་པོ་ཞིག་ཡ་ཁོ་ཅེས་ཚང་ང་དང་མོ་ག་རི་ནོག་པ། ཧ་ལས་བ་ཅིན་འགྲོ་ཡང་ང་དང་གླ་འཁོར་ཡིན་འགྲོ་ཡང་ང་དང་སྒེར་འཁོར་ཡིན་འགྲོ་ག་རི་སྲུལ་ལ་ཉེ་བ་འདྲེ་བ་རེ་འདྲེ་བ་རེ་རྒྱག་པ། འདྲེ་བ་བོ་ཁོ་རྒྱ་ལ་ཡོད་ན་ཁོ་ཅིག་ཁོ་རྒྱ་ལ་ཅིག་སྲུལ་ཉན་ནོག་ཉན་ན། འདྲེ་བ་བོ་ཁོ་རང་སྲུལ་ཅེས་པའི་རྒྱ་ལ་མ་ཤེས་ན་དེ་ནི་རོབ་ང་དང་ཅིག་ རྐྱེན་ངན་དང་དེ་དག་དང་ལུས་དང་སྲོག་ཚང་མ་གནོད་པ་སླེབས་འདུག་བ། འོ་དེ་ཚོ་ལ་བཅོམ་ལྡན་འདས་ཀ་གདུལ་བྱ་བ། ཀ་སེམས་ཅན་བ། ཀ་མི་བ། ཀ་ཆོས་པོ་བཏང་བ་དེ་མཁྱེན་ན་ནོག་དེ་མཁྱེན་ཏེ་དེ་ཟིན་ན་ཁོའི་འདོད་པ་ནང་བཞིན་ཁོའི་ཨིན་ཏྲེ་ནང་བཞིན་ཆོས་བསྟན་པ་སང་ཁོའི་སེམས་མ་ཧྲན་ཏེ་ཕན་ཐོགས་ནོག་སོང་པ་སང་དེ་ནས་འོ་དེ་སོང་པ་སང་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་ཟེར་ད་ཁ་ལོ་སྒྱུར་མཁན་པོ་འོ་ཟུག་པ་རེད་ནོག་ཅི་ད་ཁ་ལོ་བ་ཁ་ལོ་བ་ཟེར་ན་ད་འབྲས་བུ་ཚོགས་པ་ལ་ཞུ་ཡང་། བླ་ན་མེད་པ་ད་དེ་བླ་ན་མེད་པ་ད་བཅོམ་ལྡན་འདས་སི་སང་དེ་ནི་རྟོགས་པ་དང་མཁྱེན་པའི་ཡོན་ཏན་ཡོད་མཁན་ཅིག་གི་འཇིག་རྟེན་ལ་ཡོད་མཁན་ནོ་ད་མེད་མཁན་བླ་ན་མེད་པ་ཞིག་འོ་ཡ་དེ་ནི་ལྷ་དང་མི་རྣམས་ཀྱི་སྟོན་པ། འོ་ད་སངས་རྒྱས་བཅོམ་ལྡན་འདས་པོ་ལྷ་སའི་སྟོན་པ་ཡིན་ནོ། མི་ཚང་མ་སྟོན་པ། ལྷ་ཡུལ་ལ་ལྷ་ཚང་མ་དེ་ནི་འཇིག་རྟེན་ལ་ཕེབས་པའི་སང་སྔོན་པོ་ལ། དེ་ནི་ལྷའི་བུ་དམ་པ་ཏོག་དཀར་པོ་འཁྲུངས་ཏེ་དེ་ལྷ་ཚང་མ་ཆོས་བསྟན་ན་དེ་ཡང་ལོ་མང་པོ་བཞུགས་ཀ་ནོ། ལྷའི་སྟོན་པ་ཤོད་ཚ། དེ་དེ་ནི་ང་དང་དེ་ད་ས་དང་ལོ་2500་པ་ཅིག་སྔོན་ལ་དེ་ནི་འཛམ་བུ་གླིང་ཡ་ཤོད་དེ་འཛམ་བུ་གླིང་མི་ཚང་མ་ཆོས་བསྟན་ན་མཛད་ཀྱང་མི་རྣམས་ཀྱི་སྟོན་པ་སོང་ས། འོ་ད་ལྷ་དང་མི་རྣམས་ཀྱི་སྟོན་པ། དེ་ནི་སུ་ནོག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཡིན་ནོག་ད་སངས་རྒྱས་བཅོམ་ལྡན་འདས་ད་སང་ད་སངས་རྒྱས་ཤཱཀྱ་ཐུབ་པ་ལ་ངོས་འཛིན་རྒྱ་ནོག་ཡང་སངས་རྒྱས་ཚང་མ་སངས་རྒྱས་བཅོམ་ལྡན་འདས་ཞུ་ནོག་སངས་རྒྱས་སངས་རྒྱས་ནི་མ་རིག་པའི་གཉིད་ལས་སངས། ཤེས་བྱ་ཐམས་ཅད་ལ་བློ་གྲོས་རྒྱས་སོ། སངས་རྒྱས་སངས་ནི་དུས་ཟ་དེ་སངས་ང་ད་གཉིད་ལ་ཆ་ན་གཉིད་མ་སངས་རོགས་པ། གཉིད་སངས་ན་དེ་ང་ད་ཅི་ཙམ་ཧ་གོ་རོ། ཅི་ཕི་ལོག་ནས་ཅི་འདུག་ནང་ནས་ཅི་འདུག་ང་ཡང་སྤེ་ར་ཟེར་མཁན་འདུག་བ་ཅི་དེ་ཚང་མ་ཚོར་རང་ཚོར་རང་མཐོང་བ་མཐོང་རོགས། གཉིད་སངས་ན་གཉིད་མ་སངས་ན། གཉིད་ལ་སོང་སྟེ་ཡོད་ན་ཚོར་རྒྱུའང་མེད་ཀྱང་རོགས། མཐོང་རྒྱུའང་མེད་ཀྱང་རོགས། དྲན་རྒྱུའང་མེད་ཀྱང་རོགས། འོ་དེ་ཚོ་ལ་དག་ས་ང་ཚང་ཚང་མ་དྲན་རྒྱུ་ཚོར་རྒྱུ་མེད་མཁན་ནི་ནོག་སངས་མ་རྒྱས་ས་ནོག་པ། སངས་རྒྱས་ས་ནི་ངན་པ་འོ་དེ་སེམས་སེ་ན་ཡོད་མཁན་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དང་པད་སངས་ཏེ། ནམ་མཁའ་བལྟས་ན་དང་སྤྲིན་འཁྲིགས་ཏེ་ན་སྤྲིན་པོ་པད་སངས་ན་ག་ཏོ། དེ་ནི་ཉི་མའི་འོད་ཟེར་ཁྲ་ལ་ཨེ་ས་ང་དང་མཐོང་མཐོང་མ་ན། ཡ་ཟླ་བའི་འོད་ཟེར་ཁྲ་སི་ལེ་ས་ང་དང་མཐོང་མཐོང་། འོ་དེ་ཙོགས་ལ་སངས་རྒྱས་ལ་ད་མི་མཁྱེན་ཅིག་དང་མི་གཟིགས་ཅིག་མེད་ཀྱང་ནོག་དེ་སོང་པ་སང་མ་རིག་པའི་གཉིད་ལས་སངས། ཤེས་བྱ་ལ་བློ་གྲོས་རྒྱས་པ་སང་སངས་རྒྱས་ཞུ་ནོག་དེ་བ་ཧིན་དི་ན་བུདྡྷ་ཟེར་མཁན་པོ་ནོག་ད་བུདྡྷ་ཟེར་མཁན་པོ་དེ་ནི་སངས་པའི་དོན་དག་མ་སོགས་སུ་རྒྱས་པའི་དོན་དག་ཞུ་བ་མ་ནོག་ཧེ་ཡིན་ན་ད་བོད་སྐད་ལ་དེ་བསྒྱུར་ཏེ་ནི་སངས་རྒྱས་ཟེར་ཉ་ད་སངས་པ་དང་རྒྱས་པའི་གཉིས་ཀ་ཅིག་སོ་སོ་ཅིག་བྱས་སོང་ད་བསྒྱུར་བཏང་ན། འོ་ཡ། བཅོམ་ལྡན་འདས་བཅོམ་ལྡན་འདས་ཅི་ཙམ་མཁྱེན། འོ་ཡ། བདུད་བཞིའི་ཡུལ་ལ་བདུད་བཞིའི་དགྲ་བཅོམ། ཡང་མིན་ན་ལེགས་པའི་ཡོན་ཏན་དྲུག་དང་ལྡན་མིན་ན་ལྡན་ཟེར་ན་འགྲོ་ཡ་ནོག་ཡང་མིན་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་དང་ལྡན་མིན་ན་ལྡན་ཟེར་ན་འགྲོ་ཡ་ནོག་དེ་འདས་ཟེར་ན་འཁོར་བ་ལ་མི་གནས། དེ་ནས་ཐར་པ་ལ་ཞི་བ་ལ་མི་གནས། སྲིད་ཞི་ལ་འདས་མིན་ན་འདས་མི་གནས་པའི་ངང་ལ་འདས་པ། འོ་ཡ། དཔལ་རྒྱལ་བ་དཔལ་ཟེར་ན་འོ་ད། དེ་ནས་གྲགས་པ་དང་མཚན་དང་ད་སྐུ་གཟུགས་དང་ཅི་ཚང་བ་ཕུན་སུམ་ཚོགས་པ་དང་མ་ལ་དཔལ་དང་། ཤྲཱི་རྒྱལ་བ་འོ་ད་བདུད་བཞིའི་དགྲ་ལས་རྒྱལ་ནས་རྒྱལ་བ། ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་འོ་ད། རྒྱལ་བ་མང་པོ་བྱུང་ག་ནོག་དེ་ནང་ནས་ད་ས་བྱེ་བྲག་ཏུ་སྒེར་གྱི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལེ་ཞུ་ནོག་ཀ་བ་ཡབ་དེ་ཡབ་ས་སང་ས་ཟིན་ན་ལ། ད་ང་དང་སངས་རྒྱས་སི་མཛད་པ་ཞུ་ཟེར་ན་དང་སྐྱོད་དེ་ཡབ་ཟས་གཙང་སང་ལ་ཨ་ཅོ་ནོ་ཙམ་མེད་ཁོང་བཞི་ཡོད་པ། ཟས་གཙང་ཟས་དཀར་སྤྲེའུ་ཟས་བདུད་རྩི་ཟས་ཟིན་ཀྱང་། ཡང་དེ་ཟས་གཙང་སྲས་གཉིས་ཡོད་པ་གཞོན་ནུ་དོན་གྲུབ་དང་གཅུང་དགའ་བོ། དེ་ནས་ཟས་དཀར་ལས་ཕྲུ་གུ་གཉིས་ཡོད་པ། འོ་ཡ། དེ་ནས་བཟང་ལྡན་དང་བཟང་ལྡན་དང་རྒྱལ་བ། དེའི་སྟེང་ན་དང་སྤྲེའུ་ཟས་ལ་ཕྲུ་གུ་གཉིས་ཡོད་པ། མིང་ཆེན་དང་མ་འགགས་པ། དེ་བདུད་རྩི་ཟས་ལ་ཕྲུ་གུ་གཉིས་ཡོད་པ། ལྷས་བྱིན་དང་ཀུན་དགའ་བོ། དེ་ཐུགས་ཀྱི་ལེགས་པར་མཛད། ཧེ། འོ་ཡ། འོ་དེ་ཡོད་དེ་སངས་རྒྱས་ཅིག་གི་ཟས་གཙང་ངི་སྲས་སུ་འཁྲུངས་ཀ་ནི། དེ་ཤཱཀྱ་ཐུབ་པ་ཤཱཀྱ་ཟེར་ན་ག་ཚོ་ཞིག་ནས་ཤཱཀ་ཟེར་མཁན་པོ་ཐུབ་པའི་དོན་དག་ནོག་སང་སྲིད་ན། मैं कर सकता हूँ ཟེར་མིན་ན། मैं काम कर सकता हूँ, मैं काम नहीं कर सकता हूँ ཟེར་ན། ངའི་ལས་སྤྱོད་པའི་ཉན་ན་ཡི་ལས་སྤྱོད་ཉན་ཅི་མི་རག་ཟེར་ནོག་པོ། འོ་དེ་ཙོགས་ལ་སང་སྲིད་ན་ཤཱཀྱ་ཟེར་མཁན་པོ་ཐུབ་པའི་དོན་དག་ནོག་ཐུབ་པ་ཅི་ཕེ་ཟེར་ན་ད་དེ་ཤཱཀྱ་ཅི་ཕེ་ཟེར་དེ་ནོག་དེ་ག་ཡང་ལོ་རྒྱུས་མང་པོ་བཤད་རྒྱུ་ཀྱང་དེ་དག་སེ་ག་ང་དང་ཤེས་བྱེད་ལ་དུས་ཐོབ་བྱེད་མ་ནོག་ཐུབ་པ་ལ་ཕྱག་འཚལ་ལོ་ཟེར་མཆོད་དོ་ཟེར། འོ་དེ་ལུས་ངག་གསུམ་གྱི་སྒོ་ནས་དེ་ནས་སངས་རྒྱས་ལ་མཆོད་པ་འབུལ་ལེ། དེ་ནས་སྐྱབས་སུ་ད་ཚེ་འདི་དང་སྐྱེ་བ་ཕྱི་མ་ཚང་མ་ལ་སྐྱབས་བྱེད་སྐྱབས་གནས་ཟེར་ནས་འཚལ་རྒྱུ་མེད། དེ་བཅོམ་ལྡན་འདས་ཉེ་རང་སང་ལྷག་པ་སུའང་མི་འདུག་དེ་ཉེ་རང་སྐྱབས་སུ་ཡང་ང་མཆི། འོ་ཡ། ད་འདི་ལ་མཆོད་དོ་སྐྱབས་སུ་མཆིའོ། ད་འདི་དེ་ག་བོར་ཤེས་ཟིན་ནས། ཡང་ཁྱེད་ནས་ལ་སྟོན་པ་ཟེར་ན་ཆོས་སྟོན་མཁན་ལམ་སྟོན་མཁན་སྟོན་པ། བཅོམ་ཟེར་ན་བདུད་བཞིའི་དགྲ་བཅོམ་པ་ན་བཅོམ། ལྡན་ཟེར་ན་ཚོགས་གཉིས་ཤེས་པ་དང་ལྡན་པ་ན་ལྡན། འདས་ཟེར་ན་སྲིད་ཞིའི་མཐའ་ལ་མི་གནས་པ་ན་འདས། དེ་བཞིན་གཤེགས་པ་ཟེར་ན་འོ་ཡ། དེ་ནི་ང་གི་དེ་ནི་སངས་རྒྱས་ཚང་མ་ཀ་ཟུག་ཞིག་དེ་ནི་ལམ་དང་ས་བསྒོམས་ཏེ་ས་ཉམས་ལེན་མཛད་དེ་སངས་རྒྱས་གོ་འཕང་ཐོབ་སྟེ་གཙོ་སངས་རྒྱས་གོ་འཕང་གཤེགས་པ་སང་གཤེགས་མ་ནི་ཤོད་ཅེས། ཡ་དགྲ་བཅོམ་ཟེར་ན་འོ་ད་འདི་ཅི་བཞུགས་མཁན་ཚོ་བདུད་བཞིའི་དགྲ་ལ་སོགས་པ་མེད་མཁན་མཛད་པ་སང་དགྲ་བཅོམ། ཡང་དག་པར་རྫོགས་པ་ཟེར་ཡང་དག་པ་ཟེར་ན་ད་སྤངས་པ་ཕུན་ཚོགས། རྫོགས་པ་ཟེར་ན་རྟོགས་པ་ཕུན་ཚོགས། སྤངས་པ་ཕུན་ཚོགས་ཟེར་ན་ག་ཏོ་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཚང་མ་རྩ་བ་ནས་སྤངས་པ་ཚང་སྤངས་ཟེར། རྟོགས་པ་ཕུན་ཚོགས་ཟེར་ན་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཚང་མ་རྒྱ་ལ་བྱས་ཏེ་མཁྱེན་པ་རྟོགས་པ་དང་དེ་རྫོགས་རྫོགས་འོ་དེ་ཡང་དག་པར་རྫོགས་པ། དེ་ནས་སངས་རྒྱས་ཟེར་ན་ཤེས་མ་རིག་པའི་གཉིད་ལ་སངས། ཤེས་བྱ་ལ་བློ་གྲོས་རྒྱས། འོ་རིག་ཟེར་ན་ད་ཆོས་ཚང་མའི་གནས་ལུགས་མཁྱེན་པ་དང་རིག། ཞབས་སུ་གདམས་པ་ཟེར་ན་འོ་རྫུ་འཕྲུལ་གྱི་རྐང་པ་བཞི་དང་ལྡན་པས་ན་ཞབས་སུ་གདམས་པ། བདེ་བར་གཤེགས་པ་ཟེར་ན་ལམ་བདེ་བ་ནས་འབྲས་བུ་བདེ་བར་ཕེབས་པའམ་གཤེགས་པ། འཇིག་རྟེན་མཁྱེན་པ་འོ་ད་འཇིག་རྟེན་པའི་གནས་ལུགས་ཚང་མ་ཇི་ལྟ་བ་བཞིན་དུ་མཁྱེན་པས་ན་འཇིག་རྟེན་མཁྱེན་པ། འོ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ། བཀའ་གདུལ་བྱ་བ་བསྟན་ཆོས་བསྟན་དགོས་ཤེས་ཡོད། འོ་དེ་གདུལ་བྱ་བ་དེ་ཁོའི་སེམས་ལ་བཟོད་པའི་ཆོས་བསྟན་ཀ་ནས་དེ་ནས་པདྨ་ནས་ཁ་ལོ་བ་བླ་ན་དྲག་པོ་སྐྱོད་པ་སང་ཁ་ལོ་སྒྱུར་བ་བླ་ན་མེད་པ་འོ་ཡ། ཁོང་སང་དྲག་ཅིག་ཡང་སྟོན་པ་ཞིག་འཇིག་རྟེན་ལ་ཡོད་མཁན་ལ་མེད་ཀྱང་དེ་བླ་ན་མེད། འོ་ཡ་ལྷ་དང་མི་རྣམས་ཀྱི་སྟོན་པོ་ད་ལྷ་ཡི་སྟོན་པ་མཛད་མཛད་ནས་ཁོང་གཞོན་ནུ་དོན་གྲུབ་པའི་ཚུལ་ལ་ལྷ་ཡུལ་ལ་ལོ་མང་པོ་བཞུགས་མཁན་ནོ། དེ་ལྷ་ཚང་མ་ཆོས་བསྟན་ན་མཛད་མཁན་ནོ། དེ་འཇིག་རྟེན་ནས་སྐྱོད་སང་སྔོན་ལ་ཁོང་ཡང་ཚ་པོ་རྗེ་བཙུན་བྱམས་པ་མགོན་པོ་གསོལ་བ་མཛད་མཁན་ནོ་ཡིན་པ་ལ། མི་རྣམས་ཀྱི་སྟོན་པ་དེ་ནི་དག་སང་ལོ་2500་ཐལ་གྱི་སྔོན་ལ་དེ་ནི་ལུམ་བི་ནས་སྐུ་བལྟམས། རྡོ་རྗེ་གདན་དུ་སངས་རྒྱས་པའི་ཚུལ་བསྟན། དེ་ནི་ཝཱ་ར་ཎ་སིའི་ཆོས་འཁོར་བསྐོར་བ་སང་མི་རྣམས་ཀྱི་སྟོན་པ་ཤོད། ཤོད་ས་འོ་ཡ་སངས་རྒྱས་བཅོམ་ལྡན་འདས་འོ་ད་སངས་ཟེར་ན་མ་རིག་པའི་གཉིད་ལ་སངས། ཤེས་བྱ་ལ་བློ་གྲོས་རྒྱས་ཏེ་ཐུགས་ལ་བར་མཛད་དེ། མ་རིག་པའི་གཉིད་ལ་སངས། ཤེས་བྱ་ལ་བློ་གྲོས་རྒྱས། མ་རིག་གཉིད་ལ་སངས་ཅིག་དང་ཤེས་བྱ་ལ་ཡང་བློ་རྒྱས་ཅིག། སངས་རྒྱས་པདྨ་ལྟར་སངས་རྒྱས། དེ་ཕྱིར་སངས་རྒྱས་མཚན་གསོལ་ཏོ་འོ་ཞེས་ནོ། བཅོམ་ལྡན་འདས་དེ་ཚིག་ཙོགས་ནོ། ད་བཅོམ་ཟེར་ན་བདུད་བཞིའི་དགྲ་བཅོམ་ན་བཅོམ། ཡ་ཇུ་ལེགས་པའི་ཡོན་ཏན་དྲུག་དང་ལྡན་པས་ན་ལྡན། འདས་ཟེར་ན་ད་སྲིད་པ་དང་ཞི་བ། སྲིད་པ་ཟེར་ན་འཁོར་བ། ཞི་བ་ཟེར་ན་ཐར་པ། དེ་གཉིས་ཀ་ལ་མ་གནས་ས་དེ་ལ་འདས་ཏེ་དེ་ནི་མི་གནས་པའི་མྱ་ངན་ལ་སངས་རྒྱས་གོ་འཕང་ཐོབ་པ་དང་འདས། འོ་ཡ། དཔལ་ཟེར་ན་འོ་ད་གཟུགས་ཕུན་སུམ་ཚོགས་པ། དེ་ནི་མཚན་ཕུན་སུམ་ཚོགས་པ། འོ་ཡ་དེ་ནི་མ་ནི་ཅི་ཚང་མ་ཕུན་སུམ་ཚོགས་པ་དང་དཔལ། རྒྱལ་བ་འོ་ད་རྒྱལ་ཟེར་ན་བདུད་བཞིའི་དགྲ་ལས་རྒྱལ་ཡོད་ན་རྒྱལ་བ། ཤཱཀྱ་ཐུབ་པ་འོ་ད་ཤཱཀྱ་ཟེར་ན་ཤཱཀྱའི་རིགས་ལ་འཁྲུངས་པའི་ཐུབ་པ། ཐུབ་པ་ཟེར་ན་ཡ་ཏོ་མུ་ནི་ཟེར་མཁན་པོ་རོགས་པ། ཇི་ལྟར་ཐུབ་ཟེར་ན་ང་དང་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་བསྡམ་ཐུབ་པས་ན་ཐུབ་པ་ཟེར་ནོ། ལུས་ཀྱི་སྒོ་ནས་ང་དང་མི་དགེ་བ་གསུམ་ཡིན་ནོ། ངག་གི་སྒོ་ནས་མི་དགེ་བ་བཞི་ཡིན་ནོ། ཡིད་ཀྱི་སྒོ་ནས་མི་དགེ་བ་གསུམ་ཡིན་ནོ། དེ་ཚང་མ་བསྡམས་ཏེ་བོར་ཐུབ་པ་ནོ། ང་དང་བསྡམས་ཏེ་བོར་ཐུབ་པ་མ་ནོག་པ། རྫུན་བཏང་དགོས་ན་རྫུན་བཏང་། དེ་ནས་རྐུན་མ་རྐུ་ཡིན་དྲན་ན་རྐུན་མ་རྐུ། ཡ་ལོག་ཡ་ལོག་འཇིག་ཡིན་དྲན་ན་ལོག་དེ་སོང་པ་སང་མ་ཐུབ་ས། བཅོམ་ལྡན་འདས་དེ་སོང་མེད་ཀྱང་ནོ། འོ་ཡ་ཐུབ་པ་ལ་འོ་ད། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ཏེ་སྒོ་གསུམ་གུས་པས་འདུད་པ་ན་ཕྱག་འཚལ་ཏེ་སྒོ་གསུམ་པོ་ཐུགས་ཀྱིས་མཛད། ལུས་ངག་ཡིད། ལུས་ཟེར་ན་གཟུགས་པོ། ངག་ཟེར་ན་སྤེ་ར། ཡིད་ཟེར་ན་སེམས། འོ་དེ་གི་ནི་དེ་ནི་མ་ནི་སེམས་ལ་དེ་ནི་མི་བཟོད་པའི་དད་པ་དྲག་པོ་སྐྱེས་པའི་སྒོ་ནས་དེ་ནི་ཕྱག་འཚལ་དང་དེ་ནི་ཕྱག་འཚལ་ལོ། མཆོད་དོ་ཁྱོད་ནི་དེ་མ་ཚད་དེ་ནི་ཉེ་རང་དེ་ནི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆུ་ལ་སོགས་པའི་མཆོད་པ་ཕུལ་ལེ། འོ་ཡ་དེ་མ་ཚད་དེ་ནི་འཁོར་བ་དང་དེ་ནི་ཀ་ཟ་ཅི་ཤོག་ད། བདེན་འཛིན་གྱི་འཇིགས་པ་སེམས་ཅན་ལ་སྐྱབས་ཏེ་ཕི་ཡ་དེ་སྐྱབས་སུ་མཆི། སྐྱབས་སུ་མཆིའོ། འོ་ཡ་དེ་ག་བོར་ཛ་དེ་དོན་ཚང་མས་མཁྱེན་ཅེས་དང་དེ་མཁྱེན་ནས་ཡང་སྤྲོད་གང་ས་སོང་ར་འོ་བས། མཁྱེན་ཏེ་ང་དང་ཁ་འདོན་ཞལ་འདོན་མཛད་མཁན་དང་མ་མཁྱེན་ནས་ཞལ་འདོན་མཛད་མཁན་པོ་ལ་ས་དང་གནམ་མེད་ཕར་ཡོང་རོ། མཁྱེན་ཏེ་ཞལ་འདོན་མཛད་མཁན་པོ་སྐུ་རམ་པོ་ལྕེ་ག་སལ་ཏེ་དེ་ནས་ངར་མོ་བཙུགས་ཤིག་རག་དྲོད་བཙུགས་ཤིག་རག་དེ་ལྟེའོ་ཀུ་ལེ་ཀུ་ལེ་མི་ལ་ཙོགས་ལ་མི་ལ་ཙོགས་ནོ། དེ་ནི་མ་མཁྱེན་ན་ཞལ་འདོན་མཛད་མཁན་པོ་སྐུ་རམ་པོ་ལྕེ་ག་མ་བོར་ལ་ལོག་དུས་དེ་མིག་དང་ཙོགས་ནོ། དེ་སོང་པ་སང་ཁོ་དྲོད་ཅི་ཅི་མི་ཅང་རྒྱུས་ཆ་མི་རག་པ། འོ་སོང་པ་སང་དེ་ཚོ་རེ་རེ་ནི་ང་དང་སློབ་སྦྱོང་ཙམ་མི་མཁྱེན་ཅི་མི་རག་པ་ར། ཨ་ཡ་དེ་འོ་ཡང་མ་མཁྱེན་ན་ང་ཁྲིད་མཛད། ང་ཤེས་མཁན་པོ་ངེད་ཅག་ཞུ་ཅེས་སོང་། ང་ཡང་ཐམས་ཅད་མཁྱེན་པ་མེད་ནོག་སོང་པ་སང་ཡང་ང་མ་ཤེས་མཁན་ང་རང་རྒན་ལ་བཀའ་འདྲི་ཞུས། ཡ་དེ་དཔེ་ཆ་མང་པོ་ཀློག་ཧེ། འོ་དེ་ཟེར་ཏེ་ད་ང་དང་རྒན་སློབ་སྦྱོང་བཏང་མཁན་དང་ངེད་ཅག་དེ་སློབ་སྦྱོང་ལེན་མཁན་ཚང་མས་དེ་ནི་རབ་ཀློག་རིག་ཀློག་ཙམ་ན་དེ་ནི་ཚོ་ཕྱག་དཔེ་བདེན་པ་རིན་ཐང་བྲལ་བ་ང་དང་མི་ཚེ་ན་མཁྱེན་ཉན་ཅེས་ནོག་མཁྱེན་ན་ང་དང་སྟེང་ནས་ ལག་ལེན་བཅོ་ཉན་ཅེས་ཟེར་ན་མི་ཚེ་ནང་བཀོལ་ཉན་ཅེས་ནོག། བཀོལ་ན་ང་ཏང་མི་ཚེ་དོན་ལྡན་ནོག། མ་ཤེས་པའི་རྒྱུ་ཞང་དང་རྒྱལ་བ་བཞིན་ཡོད་ར་བ་ལ་མི་ར། འོ་ཡ། དེ་ནས་པ་ཅི་ཡ་ཅོ་ནི་ཁྱོད་ཀྱི་མ་ནི། བྱང་ཆུབ་ཀྱི་སེམས་ལ་ཡང་ཡང་འཛིན་སྦྱོང་དང་སྙིང་རྗེ་ཆེན་པོ་སྒོམ་མང་། དེ་ནས་སྲོག་པོ་ཡོང་མ་བཅུག་ཨང་། དེ་མ་བཅུག་ན་ག་ཏོ་ཞེ་ཚེ་རིང་ང་ནོག། ནད་ཡོང་བ་མ་ནོག། དེ་ནས་ཟུག་མོ་ཡོང་ན་ཧྲིབ་ཅེ་རྒྱལ་ལ་ནོག། ཡ་དེ་ནས་ག་ས་ག་ཤེས་དང་མགོ་སྟེ་མ་ན་ག་ས་མ་ནོག། ད་དེ་ཚོ་པ་ཅི་ཡ་མང་པོ་ཞིག་བཀའ་སློབ་སལ་ལ་མཛད་མི་ར་དུ་བདེན་པ་ནོག་པ། ཁོང་ཉམས་མྱོང་ཐོག་ནས་གསུངས་དོན་མ་གཏོགས་ཤིག་ཡིན་ན་ཚོད་ཚོད་ལ་མིག་བཙུམ་སྟེ་དེ་ཅོ་བ་སང་ཅོ་རུང་ཙོག་མེད་ནོག་ཧེ། འོ་ཤོད་པ་སང་ད་དེ་ང་ཏང་རྒྱུན་ཆགས་གསུམ་པ་བོ་ཉིད་ཅན་ཅི་ཅི་ཡིན། མདོ་འདོན་པ། དེ་ནས་ཕྱག་འཚལ་བ། དེ་ནས་བསྔོ་བ། འོ་ཇུ་དེ་ག་བོར་ས་ལ།